ང་ཚོ་ད་ང་ཚོ་སི་པི་ཀར་ད་ལྟ་དེ་ཌོག་ཊར་སྲིད་ཟུར་བློ་བཟང་སེང་གེ་མཆོག་ལ་འདི་ཕེབས་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་། གཞི་རྩའི་ད་ལྟ་དེ་City Hall མདུན་ལ་བཀའ་ཤག་གསུང་ཆེན་བྱས། ད་ལྟ་གྲོས་ཚོགས་ཀྱི་གསུང་ཆེན་བྱས་ཚར་བའི་གཞུག་ལ་བོད་ནང་གི་གནས་སྟངས། ཛ་དྲག་གནས་སྟངས་ག་འདྲས་ཡིན་མེད་ད་ཞིབ་ཏུ་ཚགས་པ་ཚང་མས་གསལ་པོ་བྱུང་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ཨོ་ལོ་ནས་ད་ལྟ་གྲོས་ཚོགས་ཀྱི་གསུང་ཆེན་ཨིན་ཇི་ཐོག་ནས་རིང་པོ་ཞེ་དྲག་ཀློག་གནང་སོང་། འདི་ནང་ཆ་ཚང་བཀོད་གནང་ཤག་འདི་ཧིན་དོན་ག་ལ་ངེད་ཀྱིས་ད་བོད་ནང་གནས་སྟངས་ཛ་དྲག་ག་འདྲས་རེད། ད་ལྟ་བར་དུ་འབྱུང་འགྱུར་གྱི་ལོ་རྒྱུས་ཞུ་མ་དགོས་བྱས། སྙིང་བསྡུས་ཞུ་ན་བསམ། ད་རིང་གི་ཉིན་མོ་འདི་གསུམ་བཅུ་དུས་དྲན་ཟེར་གྱི་ཡོད་རེད་པ། ཕྱི་ཟླ་3པའི་ཚེས་10། དུས་དྲན་ཟེར་ཡོང་དུས་ཁ་ལ་དུས་ཚོད་འདི་དྲན་དགོས་རེད་ཟེར་གྱི་ཡོད་རེད། འདི་སོང་ཙང་དུས་དྲན་བྱས་གང་ཅི་ནས་དྲན་དགོས་རེད་ཟེར་བ་ཡིན་ན། ད་1959འི་ལོ་ལ་གསུམ་བཅུའི་དུས་དྲན་ཉིན་མོ་3 པའི་10ཉིན་མོ་ཆོལ་ཁ་གསུམ་གྱི་དབུས་གཙང་རེད། མདོ་སྟོད་རེད། མདོ་སྨད་རེད། གཞོན་པ་རེད། རྒན་པ་རེད། འབྲོག་པ་རེད། ཞིང་པ་རེད། མི་མང་རེད། གྲྭ་པ་རེད། བཙུན་མ་རེད། ཚང་མ་འཛོམས་བྱས། རྩེ་པོ་ཏ་ལ་མདུན་འཛོམས་གནང་རེད། ལྷ་ས་གཡས་གཡོན་ཡོངས་ལ་འཛོམས་གནང་རེད། གང་ཞིག་ནས་འཛོམས་པ་རེད་ཟེར་ན། གོང་ས་མཆོག་ལ་རྒྱ་ནག་གི་དམག་ཁང་ནས་གདན་འདྲེན་ཞུ་གི་འདུག་དེ་ཁོ་ཚོ་ཐོས་སོང་། ད་ཉེན་ཁ་ལྗིད་པོ་ཞེ་དྲག་རེད་ཤག་གོང་ས་མཆོག་རྒྱ་ནག་རྒྱ་མི་གི་དམག་ཁང་དེ་ལ་ཕེབས་པ་ཡིན་ན་སྲོག་ལ་ཉེན་ཁ་ཡོད་རེད། འདི་སོང་ཙང་ང་རང་ཚོ་གི་རྩ་བའི་བླ་མ། ང་རང་ཚོ་གི་འགོ་ཁྲིད་གོང་ས་མཆོག་ལ་སྐྱོབ་ཡག་ཆེད་དུ་ང་ཚོ་ཚང་མ་ལྷ་ས་ལ་ཕྱིན། རྩེ་པོ་ཏ་ལ་མདུན་བསྡད། ནོར་བུ་གླིང་པ་མདུན་བསྡད་བྱས་གོང་ས་མཆོག་སྐྱོབ་ཀྱི་ཡིན། ང་ཚོ་སྲོག་བློས་བཏང་གི་ཡིན། བྱས་བྱས་དེ་ཕེབས་ན་འགྲིག་གི་མི་འདུག་བྱས་བྱས་ད་འཛོམས་པ་རེད། འཛོམས་ཚར་བའི་གཞུག་གུ་ལ་ཚང་མས་མཁྱེན་གྱི་ཡོད་རེད། འདི་དུས་ག་ལ་གནས་ཚུལ་འདི་ཛ་དྲག་ཏུ་དྲག་འགྲོ་གི་ཡོད་རེད། ཨ་ནི་མཐའ་མ་དེ་ལ་3 པའི་17དགོང་དག་གོང་ས་མཆོག་ཨ་ནི་དེ་ནས་ལྷ་ས་ནས་ཕྱི་ལོགས་ཕྱི་ལ་ཕེབས་དགོས་བྱུང་བ་རེད། དེ་ནས་རྒྱ་གར་ཕེབས་པ་རེད། འདི་ཡིན་དུས་སྐབས་ལ་སྟབས་ལེགས་པ་ཅིག་ལ་གོང་ས་མཆོག་ད་སྐྱབས་བཅོལ་ལ་ཕེབས་ཐུབ་པ་རེད་མ་གཏོགས་ཅིག་པས་3 པའི་17ཉིན་མོ་ནས་བྱས་བྱས་རྒྱ་མིའི་དམག་མི་གིས་ནོར་བུ་གླིང་ག་རེད། རྩེ་པོ་ཏ་ལ་རེད། འདི་གའི་སྒང་ལ་འབོམ་གཞུས་དང་མ་གཞུས། མི་མང་སྒང་ལ་མེ་མདའ་བརྒྱབ་དང་མ་བརྒྱབ། མི་ཁྲི་ཚོ་མང་པོ་བསད་པ་རེད། རྨས་པ་རེད། རྒྱ་ནག་གཞུང་རང་གི་དམག་མི་གི་ཡིག་ཆ་ནས་རེད་ད། སྤྱི་ཟླ་3 པའི་ཚེས། སྤྱི་ཟླ་3 པ་ནས་སྤྱི་ཟླ་9 པ་བར་དུ་བོད་མི་87,000མེད་པ་བཟོས་པ་ཡིན་ཞེས་བྱས་རྒྱ་མིའི་ཡིག་ཆ་ནང་ཕེབས་ཡོད། འདི་ཡིན་དུས་སྒང་ལ་ང་ཚོ་དུས་རྟག་ཏུ་ག་རེ་ཟེར་གྱི་ཡོད་རེད་ཟེར་ན། 59འི་ལོ་ལ་བོད་མི་8,000ཅིག་བཙན་བྱོལ་འབྱོར་རེད་ཟེར་གྱི་ཡོད་རེད། བཙན་བྱོལ་ལ་འབྱོར་བ་ལས་མང་ང་དེ་བོད་ནང་ལ་མེ་མདའ་བརྒྱབ་ནས་བསད་བཞག་འདི་ག་ལ་ཁྲི་ཚོ་འབུམ་ཚོ་མང་པོ་རྨས་བཞག་ཡོད། དེ་ནས་བོད་ནང་ལ་བོད་མི་ས་ཡ་1བར་དུ་མུ་གེ་ཤི་དགོས་བྱུང་། རང་ཤི་རྒྱག་དགོས་བྱུང་། བསད་པ་བྱུང་ཤག་བཙོན་ཁང་ལ་ཉེས་རྡུང་བཏང་ནས་གྲོངས་འགྲོ་མཁན་བྱུང་ཡོད། ས་ཡ་1བར། ད་ད་ལན་གསུམ་བཅུའི་དུས་དྲན་ཟེར་དུས་དེ་གའི་ཚང་མ་ང་ཚོས་དྲན་དགོས་གོ། ད་བོད་ལུང་པ་ག་འདྲ་ཤོར་རེད། གང་ཟེར་ད་ལན་གསུམ་བཅུའི་དུས་དྲན་65པ་དེ་ཆགས་ཡོད་གོ། དེ་ལ་ལྟོས་ཁ་ལ་གསུམ་བཅུའི་དུས་དྲན་རྗེས་ལ་ལོ་65ཆགས་ཡོང་དུས་སྐབས་ལ་ད་བོད་ལུང་པ་ཤོར་ནས། དེ་དུས་སྐབས་ལ་ཕྱི་ཐོག་ལ་ཕེབས་མཁན་མི་མང་དེ་ཉུང་རུ་ཉུང་རུ་འགྲོ་གི་རེད། མི་ཐོག་རྒན་པ་ཉུང་རུ་ཉུང་རུ་འགྲོ་གི་རེད། དེ་སོང་ཙང་3 པའི་10དེ་ང་ཚོ་དྲན་དགོས་ཀྱི་རེད། ད་ག་ནང་བཞིན་འཛམ་གླིང་ལ་ང་ཚོ་དྲན་གསོ་གནང་དགོས་ཀྱི་རེད། ང་རང་ཚོ་ཡིན་ནའི་དྲན་གསོ་གནང་དགོས་ཀྱི་རེད། དེ་སོང་ཙང་ད་རེས་ང་ཚོ་དེ་འཛོམས་བསྡད་ཡོད་རེད། དེ་ལ་གཞོན་སྐྱེས་རེད། སྤུ་གུ་རེད། མང་པོ་ཞེ་པོ་ཞིག་འདུག་རྒྱལ་དར་འཁྱེར་བྱས་ང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། 3 པའི་10དེ་བརྗེད་མེད་ད། 3 པའི་10དེ་ཚང་མ་ལ་ང་ཚོ་དྲན་གསོ་གནང་གི་ཡིན་ད། བྱས་བྱས་ད་རིང་དེ་འཛོམས་བསྡད་ཡོད། བོད་ནང་ལ་ཛ་དྲག་གནས་སྟངས་དེ་གསལ་པོ་ཞེ་དྲག་རེད། ཉེ་ཆར་གཟིགས་དང་སྡེ་དགེ་ལ་ཆུ་རགས་རྒྱག་གི་ཡིན། ཌེམ་རྒྱག་གི་ཡིན། བྱས་བྱས་ད་ཌེམ་རྒྱག་གོ་འབྲི་ཆུ་སྒང་། ད་དགོན་པ་མང་པོ་ཅིག་ཆུ་ནང་ཐིམ་འགྲོ་གོ། གྲོང་གསེབ་མང་པོ་ཅིག་ཆུ་ནང་ཐིམ་འགྲོ་གོ། གྲོང་གསེབ་ནང་ལ་འབྲོག་པ་ཞིང་པ་ཚོ་ ལོ་བརྒྱ་ཕྲག་སྟོང་ཕྲག་ས་ཆ་འདི་ལ་བསྡད་ཡོད་རེད་ད། དགོན་པ་འདི་ང་ཚོ་རྩ་ཆེན་པོ་བརྩིས་བྱས། སྐུ་གཅིག་ཡིན་ནའི་བཞེངས་བྱས། ཐང་ག་གཅིག་ཡིན་ནའི་བྲིས་བྱས། དགེ་འདུན་པ་ཡིན་ནའི་ཡང་སྨོན་ལམ་བརྒྱབ་བྱས། ལོ་བརྒྱ་ཕྲག་རིང་ལ་སྨོན་ལམ་བརྒྱབ་འཛོམས་ས་འདི་རྩ་ཆེན་པོ་འདི་ད་ཆུ་ནང་ལ་རྡིབ་འགྲོ་གི་ཡིན་ཟེར་བ་དང་རྒྱ་མི་གིས། ཆུ་རགས་རྒྱག་ཡ་འདི་བོད་ནང་ལ་ཌེམ་སྡེ་དགེ་ལ་དགོས་ཡ་ཡོད་མ་རེད། བོད་ཡོངས་ནང་ལ་ཌེམ་ག་ཚོད་རྒྱག་ཡ་རེད། ཌེམ་400ལྷག་རྒྱག་ཡ་རེད། ག་རེ་བྱས་ནས་རྒྱག་དགོས་རེད། ཆུ་ལོག་བཟོ་ཡ། 400ལྷག་རྒྱག་ཚར་བའི་གཞུག་ལ་བོད་མི་ལ་གློག་མེད་ཙང་ཆུ་ལོག་ཆུ་རགས་འདི་བརྒྱབ་པ་ཡིན་ན་བོད་མི་ལ་དགོས་ཀྱི་ཡོད་རེད་ཟེར་ན་དགོས་ཀྱི་ཡོད་མ་རེད། ད་ལྟ་ཡོད་བཞག་པའི་བོད་ནང་ལ་ཌེམ་ཡོད་བཞག་པ་འདི་གས་ཀྱིས་བོད་ཡོངས་རྫོགས་ལ་གློག་འདང་བ་མ་ཚད་ད་དུང་གློག་ལྷག་གི་ཡོད་རེད། ད་ཌེམ་འདི་ག་རེ་དོན་དག་རྒྱག་དགོས་རེད། རྒྱབ་མཁན་སུ་རེད། རྒྱ་མིའི་གཞུང་རེད། རྒྱ་མིའི་ཀམ་པ་ནི་རེད། ག་རེ་དོན་དག་བྱེད་དགོས་རེད། ཁོ་རང་ཚོ་དངུལ་བསགས་ཡ་དོན་དག་བྱེད་དགོས་རེད། ང་ཚོ་ལ་གློག་དགོས་ཡ་ཡོད་མ་རེད། ད་ལྟ་བོད་ལ་ཡོད་བཞག་པའི་ཌེམ་འདི་གིས་འདང་བསྡད་ཡོད། ལྷག་གི་ཡོད་རེད། ད་ལྟ་ཌེམ་འདི་མིང་ག་རེ་ཟེར་ན། ཌེམ་འདི་བོད་ནུབ་ནས་ཤར་ལ་གློག་འཐེན་ཡིན་ཟེར་བ་རེད། ད་བོད་འདི་རྒྱ་ནག་གི་ནུབ་ཕྱོགས་ལ་ཡོད་ཟེར་བ་རེད་བ། མིང་ཁོ་ན་རེད། ད་West East Project་རེད་འདི། ནུབ་ནས་ཤར་ལ་འཐེན་ཡ་གློག་ད་ཤར་སུ་རེད། རྒྱ་ནག་ལ། གློག་འདི་སུ་ལ་དགོས་ཀྱི་རེད། རྒྱ་མི་ལ་དགོས་ཀྱི་རེད། རྒྱ་མི་བཟོ་གྲྭ་ལ་དགོས་ཀྱི་རེད། རྒྱ་མི་ཚོང་པ་ལ་དགོས་ཀྱི་རེད། ད་འདི་དོན་དག་ག་རེ་བྱེད་དགོས་རེད། བོད་པའི་གི་ཁོར་ཡུག་གཏོར། བོད་པའི་གི་ས་ཆ་མེད་པ་བཟོས། བོད་པའི་གི་བསྡད་ས་མེད་པ་བཟོས། བོད་པའི་གི་དགོན་པ་མེད་པ་བཟོས། བོད་པ་གི་གྲྭ་པ་ཨ་ནེ་ཚང་མ་ཕུད། མི་མང་ཚང་མ་ཕུད། ད་སོ་སོ་བསམ་བློ་བཏང་ན་ད་ཁྱེད་རང་ཚོ་ནང་ཡོད་བཞག་པའི་འདི་གས་ལ་ད་རིང་ཁྱེད་རང་ཚོ་ནང་ཚང་མ་ཆུ་འོག་བཏང་གི་ཁྱེད་རང་རྒྱུགས་ཟེར་ལབ་ན་ག་རེ་བསམ་ས་རེད། ག་རེ་བསམ་ས་རེད། རྩ་ནས་ཁས་ལེན་གི་མ་རེད་བ། ཨ་རི་ལ་ཡིན་ན་ཁྲིམས་ཁང་ཅིག་ཁ་མཆུ་རྒྱག་ཡ། ད་བོད་ལ་ག་རེ་བྱས། ཁྲིམས་ཁང་ཕྱིན་ན་ཁ་མཆུ་རྒྱག་ས་ཡོད་མ་རེད། ད་བོད་པ་ཚོ་ག་རེ་བྱེད་དགོས་རེད། པུས་མོ་ས་ལ་བཙུགས། གྲྭ་པ་ཚོ་པུས་མོ་ས་ལ་བཙུགས། རྒྱ་མིའི་གི་དཔོན་པོ་དང་རྒྱ་མིའི་གི་དམག་མི་དང་རྒྱ་མིའི་ལས་བྱེད་སླེབས་ཡོད་ད་ག་རེ་བྱེད་དགོས་རེད། ད་ཐལ་མོ་སྦྱར་ནས་ཞུ་གཏུག་ཕུལ་དགོས་རེད་ད། སྐད་འབོད་རྒྱག་ས་ནི་ཡོད་མ་རེད། ངོ་རྒོལ་བྱེད་ས་ནི་ཡོད་མ་རེད། ག་རེ་བྱེད་དགོས་རེད་ད། ཐལ་མོ་པུས་མོ་བཙུགས་བྱས་ཞུ་གཏུག་ཕུལ་དགོས་རེད་ད། ཞུ་གཏུག་ག་རེ་ཕུལ་དགོས་རེད་ཟེར་སྐུ་མཁྱེན། ངའི་ནང་ལ་རང་འཇགས་བསྡད་བཅུག་རོགས་བྱེད། ངེད་ཀྱི་པཱ་ལགས་སྤོ་ལགས་རྨོ་ལགས་སྤོ་བོ་རྨོ་མོ་མི་ཐོག་མང་པོ་བསྡད་བསྡད་པ་ཡིན། དེ་ནས་མ་ཕུད་རོགས་བྱེད། ང་གྲྭ་པ་ཆུང་དུས་སྐབས་ནས་སྡོམ་པ་ལེན་བྱས་གྲྭ་པ་དགོན་པ་དེ་ལ་བསྡད་བྱས་པ་ཡིན། དགོན་པ་འདི་ངེད་ཀྱི་ནང་རེད། དགོན་པ་འདི་སྐྱེ་བ་ཕྱི་མ་ལ་ཕན་ཡག་གི་དོན་དག་ང་དེ་སླེབས་བསྡད་ཡིན། དེ་ནས་མ་ཕུད་རོགས་བྱེད་ཟེར་གོ། ད་རྒྱ་མིས་ག་རེ་བྱེད་གོ། ཐལ་མོ་སྦྱར་བ་ཡིན་ན་ཡང་འཇུས་བྱས་བཙོན་ཁང་བླུག་གོ། བརྒྱ་ཕྲག་བཙོན་ཁང་བླུག་གོ། ད་བཙོན་ཁང་བཙུགས་ན་ག་རེ་བྱེད་ཀྱི་རེད། ཉེས་རྡུང་བཏང་གི་རེད། བཙོན་ཁང་ག་འདྲ་ཞིག་བཏང་གི་རེད། དང་སོང་རྒྱ་ནག་གི་ཐབས་ཇུས་ངན་པ་དེ་ག་རེ་བྱས་ཡོད་རེད་ཟེར་ན། བཙོན་ཁང་བཙུགས་ས་དེ་གས་ས་ཆ་ཡིན་གཅིག་མིན་གཅིག་ཐག་རིང་པོ་གཅིག་ལ། མོ་ཊ་ནས་འགྲོ་བ་ནས་ཉི་མ་གཉིས་གསུམ་བཞི་འགྲོ་ས་མ་གཏོགས། བཙོན་ཁང་བཙུགས་གོ། ཐག་ཉེ་ས་བཙུགས་གོ་མ་རེད། གང་ཟེར་ན། ད་སྙིང་རྗེ་ནང་མི་སྐྱོ་བོ་ཞེ་དྲག་རེད། པ་ཕ་རེད། ཨ་མ་རེད། ཐག་རིང་པོ་ཞིག་ལ་བཙོན་ཁང་བཙུགས་བཞག་པ་ན་ག་རེ་བྱེད་དགོས་རེད། ནང་ལ་ལྷག་པའི་ཨ་མ་དེ་གིས་ཟླ་བ་རེ་རེ་ན་ཟླ་བ་གཅིག་གཉིས་ནང་ལ་སོ་སོ་བསགས་བཞག་པའི་ཁ་ལག་ཡིན་ནའི་རེད། དངུལ་ཡིན་ནའི་དུག་ལོག་འཁྱེར་བྱས་ད་པཱ་ལགས་ཐུག་ག་འགྲོ་དགོས་རེད། བཙོན་ཁང་དུ་ཐུག་ག་འགྲོ་དུས་སྐབས་ལ་ནང་ལ་སྤུ་གུ་བཏང་མཁན་ཡོད་མ་རེད། ཟླ་བ་གཅིག་གཉིས་ཡོང་འབབ་དེ་པ་ཕ་ལ་ཁ་ལག་སྐྱེལ་ག་འགྲོ། བཙོན་ཁང་སླེབས་ཚར་བ་ཞིག་ལམ་སང་ཐུག་ཡ་ཡོད་མ་རེད། ཉི་མ་གཉིས་གསུམ་བཞི་ལྔ་སྒུག་དགོས་རེད། སྐུ་ངལ་ཆུ་དེ་དངུལ་སྤྲད་དགོས་རེད། ད་དེ་བྱས་ཡོང་དུས་ཟླ་བ་དང་ཟླ་བ་དང་ལོ་རྗེས་ལ་ག་རེ་ཆགས་དགོས་ཟེར་ན་ནང་མི་དེ་བོང་གུ་བུད་དགོས་རེད། ཕ་མ་དང་སྤུ་གུ་ཁ་བྲལ་ཡོང་གོ། སྤུ་གུ་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། སྤུ་གུ་ཚོ་སློབ་སྦྱོང་ཡག་པོ་བྱེད་བྱས་ལས་ཀ་འཚོལ་ག་བྱས་པ་ཡིན་ན་རྒྱ་ནག་གཞུང་ལས་ཀ་སྤྲད་ཀྱི་ཡོད་མ་རེད། འདུག་སེ་བྱས་སེམས་ཤུགས་བཅག་བྱས་གཉའ་བཅག་བྱས་ནང་ལ་ཕ་བཙོན་ཁང་ཡོད་རྒྱུ་ཅིག་ལ་ཉེས་རྡུང་བཏང་གོ། ཨ་མ་ལ་དཀའ་ངལ་མྱངས་བཅུག་གོ། སྤུ་གུ་ལ་སློབ་སྦྱོང་མེད་པ་བཟོས་ཡོང་གོ། འདི་སོང་ཙང་ད་གིན་དེ་གྲོས་ཚོགས་ཀྱི་གསུང་འཕྲིན་ནང་འདུག་བ། བོད་མི་157་རང་ལུས་མེར་སྲེག་བཏང་རེད། རང་ལུས་མེར་སྲེག་བཏང་དགོས་དོན་ག་རེ་རེད། 2008་ལོ་ལ་བོད་མི་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། སྐད་འབོད་རྒྱག་གི་ཡོད་རེད། ཡིན་ན་ཡང་འཇུས་བྱས་ཉེས་རྡུང་བཏང་བྱས་པད་ཁོ་རང་རྐང་པ་བཅག་ལག་པ་བཅག་ཁོག་པ་ནང་ལོགས་ནས་འཐོར་བརླག་བཏང་། གྲོངས་འདུག་བ། བཙོན་ཁང་ནས་མར་ལོག་པ་བྱས་ནད་པ་ཞིག་མར་ལོག་ཡོང་གོ། འདི་སོང་ཙང་བོད་མི་མང་པོ་ཞིག་གིས་ད་ང་ནང་ཕྱིན་བྱས་ཉེས་རྡུང་རག་རག་ལོ་མང་པོ་ལྷག་ནས་རག་པ་ལས་ཨ་ནི་ཨ་མ་ནང་ལ་ང་བཙོན་ཁང་ཐུག་ཐུག་ཐུག་ནང་མི་བོང་གུ་ཕུད་སྤུ་གུ་སློབ་སྦྱོང་བྱས་མེད་པ་ལས་ང་རང་ང་ལ་སྣུམ་བླུགས་བྱས་ཤི་བཞག་པ་ཡིན་ན། འགའ་ཤས་དུག་ཟ་གོ་རེད། འགའ་ཤས་སྣུམ་བཏུང་གོ་རེད། ཨ་ནི་རང་ལུས་མེར་སྲེག་བཏང་གོ་རེད། གང་ཟེར་ན་ང་ད་རིང་རང་ངོ་རྒོལ་བྱེད་ཅིང་ད་རིང་རང་ཤི་བཞག་པ་ཡིན་ན་ཉུང་མཐའ་ལ་ངའི་ནང་གི་ཨ་མ་ལ་དཀའ་ངལ་མྱངས་གི་མ་རེད། ངའི་སྤུ་གུ་ཚོ་ལ་དཀའ་ངལ་མྱངས་གི་མ་རེད། ང་བོད་རྩ་དོན་དོན་དག་ལ་ བློས་བཏང་བྱེད་ཀྱི་ཡིན་ཞེས་བྱས་རང་ལུས་མེར་སྲེག་བཏང་དགོས་དོན་འདི། རྒྱ་ནག་གཞུང་གི་སྲིད་ཇུས་ངན་པ་གདུག་རྩུབ་ཚ་བོ་འདི་ལ་བརྟེན་ནས་བོད་མི་ཚོ་འུ་ཐུག་བྱས། རང་ལུས་མེར་སྲེག་མ་བཏང་ཀ་མེད་བྱུང་བྱས་བཏང་ཡོང་གོ། འདི་སོང་ཙང་རང་ལུས་མེར་སྲེག་བཏང་ཡག་གི་རྐྱེན་འདི། རྒྱུ་རྐྱེན་འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་ཇུས་དེ་ཐུག་བསྡད་ཡོད་པ་འདི་ང་ཚོས་ཡང་དྲན་དགོས་གོ། འདི་ད་རེས་གསུམ་བཅུའི་དུས་དྲན་རེད་བ། དྲན་དགོས་གོ་རེད། གཞན་དག་ཚོ་ལ་དྲན་གསོ་གནང་དགོས་གོ། ཡིན་ན་ཡང་2008ལ་རེད། བོད་ཡོངས་ལ་ངོ་རྒོལ་བྱེད་མཁན་བྱུང་བ་རེད། དེ་སྔ་1987 88 89ལོར་ངོ་རྒོལ་བྱེད་མཁན་བྱུང་ཡོད་རེད། ད་ལྟ་ཡིན་ནའི་དེ་ག་ལ་ངོ་རྒོལ་བྱེད་དགོས་རེད། གསེར་རྟ་རེད། གཡང་ཅན་སྒར་རེད། ག་བ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་དགོན་པ་ག་ཚོད་གཏོར་བ་ཡིན་ན་ཡང་བོད་མི་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོ་སེམས་ཤུགས་མ་ཆག་པའི་ཐོག་ནས་ལས་འགུལ་སྤེལ་བྱས་ད་ལྟ་ཡིན་ནའི་འགྲོ་བསྡད་དགོས་རེད། རང་ལུས་མེར་སྲེག་བཏང་མཁན་ཡིན་ནའི་ག་རེ་ཟེར་དགོས་རེད། གོང་ས་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་བོད་ལ་ཕེབས་རོགས་གྱིས། བོད་མི་ལ་རང་དབང་དགོས་ཀྱི་ཡོད་བྱས་བྱས་ད་ལྟ་ཡིན་ན་ཡང་ལོ་65ཕྱིན་ཚར་རེད། ང་ཚོ་ཁ་བྲལ་ནས་བོད་ལ་བོད་མི་ཚོ་གིས་གོང་ས་མཆོག་བརྗེད་མེད། བོད་དོན་བརྗེད་མེད། རྩ་དོན་བརྗེད་མེད་ཞེས་བྱས་གསུང་གི་ཡོད་རེད། ང་རང་ཚོ་ཡིན་ན་ད་རིང་འདིར་འཛོམས་བྱས་རྒྱ་ནག་ལ་བརྡ་ལན་གསལ་པོ་ག་རེ་བཏང་གི་ཡོད་རེད་ཟེར་ན། ང་ཚོ་ད་ལྟ་ཡིན་ན་ཡང་བོད་ལུང་པ་ཁྱོད་ཚོས་ཟ་ཡོད་རེད་དེ། བོད་ལུང་པ་ད་ལྟ་ཡོད་རེད་ད། འདི་གི་བདག་པོ་ང་ཚོ་ཡིན་ད། བོད་ནང་ལ་བོད་མི་ཚོ་ཁྱོད་ཚོ་བཙོན་ཁང་བླུག་གི་ཡོད་རེད། ཉེས་རྡུང་བཏང་གི་ཡོད་རེད། བསད་ཀྱི་ཡོད་རེད། ཡིན་ན་ཡང་བོད་མི་ཚོ་གི་སེམས་ཤུགས་འདི་ད་ལྟ་ཡིན་ན་ཡང་ལྷག་བསྡད་ཡོད་རེད་ད། སེམས་ཤུགས་འདི་མུ་མཐུད་ནས་གནས་ཡོད་རེད་ད། རྩ་དོན་འདི་མུ་མཐུད་ནས་རྩོད་ཀྱི་རེད་ད། བདེན་པ་འདི་མ་གསལ་བར་དུ་བོད་མི་ང་ཚོ་རྩོད་ཀྱི་རེད་ད་ཞེས་བྱས་བོད་ནང་ལ་བོད་མི་གི་སེམས་ཤུགས་སྙིང་སྟོབས་ཆེན་པོ་ཡོད་བཞག་པ་འདི་ང་ཚོས་དྲན་པའི་ཐོག་ནས་འཛམ་གླིང་ལ་དྲན་གསོ་བསླང་ཡག་ཆེད་དུ་ང་ཚོ་དེ་འཛོམས་བསྡད་ཡོད། འདི་སོང་ཙང་གསུམ་བཅུ་དུས་དྲན་འདི་གལ་ཆེན་པོ་ཞེ་དྲག་རེད། ད་ལན་བོ་སི་ཊོན་ལ་ང་ཚོ་མི་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་བོ་སི་ཊོན་གཅིག་པོ་མ་རེད། འཛམ་གླིང་ཡོངས་ནང་ལ་བོད་པ་ཚང་མ་མར་ཐོན་བྱས་བོད་ལ་ཡོད་པའི་བོད་མི་ས་ཡ་6་རྣམ་པ་ཚོ་དཀའ་ངལ་ག་འདྲ་མྱངས་ཀྱི་ཡོད་རེད། རྒྱ་མི་གི་སྲིད་ཇུས་ངན་པ་ག་འདྲ་རེད། མནར་གཅོད་ག་འདྲ་བཏང་གི་ཡོད་རེད། ང་ཚོས་བརྗེད་མེད་ད། ང་ཚོ་དེ་འཛོམས་བྱས་ཁྱེད་རང་ཚོ་ལ་སྡུག་སེམས་མཉམ་སྐྱེད་བྱེད་ཀྱི་ཡོད། བྱས་བྱས་འཛོམས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོའི་དྲན་ཡ་གཙོ་བོ་གཅིག 1959ལོ་ལ་སྤྱི་ཟླ་3པའི་ཚེས་17ཉིན་མོ་གོང་ས་མཆོག་ད་རྒྱ་གར་ཕེབས་དགོས་བྱུང་བ་རེད། 31 སྤྱི་ཟླ་3པའི་ཚེས་31ལ་ཨ་ནི་རྟ་དབང་ལ་ཕེབས་ཐུབ། ལམ་ཁ་ལ་ཉི་མ་14འགོར་བ་རེད། སྐུ་ངལ་ཞེ་པོ་བྱུང་རེད། རྒྱ་གར་ཕེབས་ཚར་བའི་གཞུག་གུ་ལ་དགུང་ལོ་23རེད། ད་ང་ཚོ་ནང་བསམ་བཏང་དང་ལོ་23བྱེད་མཁན་མང་པོ་ཡོད་རེད། ལོ་23ལ་ལུང་པ་ཤོར་བ། སོ་སོ་གི་གཞུང་། རྒྱ་ནག་གཞུང་གིས་བོད་ནང་ལ་མེད་པ་བཟོས། ཡིན་ན་ཡང་གོང་ས་མཆོག་སྐུ་ལས་བསྐྱོན་བྱས། གོང་ས་མཆོག་གསུང་གི་འདུག་རྒྱ་གར་ཕེབས་ཡོང་དུས་སྒང་ལ་གང་ཡིན་དགོས་བྱོས་མ་རེད་ད་ཟེར་ང་ཚོ་ལ། གནམ་ལ་གནམ་ཅིག་ཡོད་རེད། ས་ཅིག་ཡོད་རེད། གཞན་མེད་གང་ཡིན་དགོས་བྱོས་མ་རེད། ཡིན་ན་ཡང་གོང་ས་མཆོག་གི་དགོངས་པ་གཞིར་བཟུང་མི་ཐོག་རྒན་པ་ཚོ་གི་སྐུ་ལས་བསྐྱོན་བྱས་ང་ཚོ་ཧྲ་ཐག་ཐག་ཅིག་གནས་ཐུབ་ཡོད། སྐྱབས་བཅོལ་ཡོང་ནང་ནས་ང་ཚོ་སྤོབས་པ་སྐྱེ་དགོས་ཅིག་བཙན་བྱོལ་གཞུང་ལབ་ནའི་རེད། བོད་མི་སྒྲིག་འཛུགས་ཟེར་ནའི་རེད། གཞིས་ཆགས་ཅིག་ཡིན་པ་ཡིན་ནའི་སློབ་གྲྭ་ཅིག་ཡིན་པ་ཡིན་ནའི་སྨན་ཁང་ཅིག་ཡིན་པ་ཡིན་ནའི་ཡང་ང་ཚོའི་གི་སྒྲིག་འཛུགས་ཚགས་ཚུད་ཤོས་ཆགས་ཏེ་སྐྱབས་བཅོལ་བ་ད་ལྟ་ས་ཡ་150བཟོས་ད་འཛམ་གླིང་ནང་ལ་ཚགས་ཚུད་ཤོས་ཆགས་ཏེ་འདི་བཀའ་དྲིན་གཙོ་བོ་སུ་རེད་ཟེར་ན་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རེད། དེ་སྔ་ཡིན་པ་ཡིན་ན་གོང་ས་མཆོག་འཛམ་གླིང་ཡོངས་ལ་ཕེབས་ཡོང་དུས་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡོང་གོ། དབུ་ཁྲིད་རྣམ་པ་ཚོས་མཇལ་འཕྲད་གནང་ཡོང་གོ། མཇལ་ཡོང་དུས་སྐབས་བོད་འདི་བོད་ཀྱི་རྒྱལ་དར་དེ་རླུང་རྒྱག་ཡོང་དུས་སྐབས་ཁྲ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 ་ཡོང་གི་འདུག་བ། ད་ག་ནང་བཞིན་བྱས་བྱས་བོད་དོན་བོད་ཀྱི་རྩ་དོན་འདི་འཛམ་གླིང་ཡོངས་ལ་ཁྱབ་ཐུབ་གོ། རྒྱབ་སྐྱོར་རག་ཐུབ་གོ། ད་གོང་ས་མཆོག་དགུང་ལོ་88ཕེབས། ད་སྤྱི་ཟླ་7པ་ལ་89ཕེབས། ཕྱི་རྒྱལ་ཕེབས་ཡ་དེ་ཉུང་། རང་བཞིན། དེ་ཡོང་དུས་བར་གོང་ས་མཆོག་གི་སྐུ་ལས་བསྐྱོན་བྱས་ད་ལྟ་བཟོས་བཞག་ང་ཚོས་ཀྱི་མ་བརྗེད་པའི་ཐོག་ནས་ང་ཚོས་ཀྱི་གོང་ས་མཆོག་དགོངས་པ་ག་རེ་རེད། ཐུགས་ཀྱི་དམ་བཅའ་བཞི་ག་རེ་རེད། གོང་ས་མཆོག་འཛམ་གླིང་ཞི་བདེ་ཡོང་ཡ་ག་རེ་རེད། དུག་ལྡན་མཚོན་ཆ་མེད་པ་བཟོ་ཡ་ལ་ག་རེ་ག་རེ་བཀའ་གནང་ཡོད། མང་གཙོ་ཐོག་ནས་ག་རེ་བཀའ་གནང་ཡོད། བྱམས་སྙིང་རྗེ་ཐོག་ནས་ག་རེ་གནང་ཡོད། འདི་གའི་ཚང་མ་ཡིད་ལ་བཅངས་པའི་ཐོག་ནས་གོང་ས་མཆོག་གི་བཀའ་དྲིན་མ་བརྗེད་པའི་ཐོག་ནས་གོང་ས་མཆོག་གི་གསུངས་བཞག་པ་གོང་ས་མཆོག་གི་དགོངས་པ་འདི་འཛམ་གླིང་ཡོངས་ལ་ཁྱབ་ཐུབ་ཡ་དེ་གལ་ཆེན་པོ་ཞིག་རེད། ང་ཚོ་ལྷོད་ཡངས་ཕྱིན་པ་ཡིན་ན་ཁ་སང་སྔོན་མ་གནས་ཚུལ་བྱུང་སོང་། ལས་91་དང་འབྲེལ་བའི་ཐོག་ནས། ཡང་ཡང་འགྲོ་ཡོང་དུས་ཁ་ལ་རྒྱ་མི་འཛུལ་གསར་འགོད་པ་དེ་འདྲ་འཛུལ་བྱས་གོང་ས་མཆོག་ལ་ཡིན་ནའི་མཚན་སྨད་བཟོ་ག་ཡོང་གི་འདུག་བ། དེ་འདྲའི་མ་ཡོང་ཡ་ཆེད་དུ་ང་ཚོ་ཚང་མས་ཀྱི་སེམས་ཤུགས་ཡོད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་ཐོག་ནས་སྐུ་ལས་སྐྱོན་ཡ་དཔེ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། དེ་ནས་ངས་ཞེ་དྲག་ཞུ་མ་དགོས་ཟེར་ཨིན་ཇི་ཐོག་ཚིག་གཅིག་གཉིས་ཞུ་ཆོག་པ་བྱས། Today is March 10th. We call it 10th March Commemoration Day or Remembrance Day. Today is the day to remember. What is there to remember? In 1959, we lost our country, Tibet. That we should never forget. We should remember. On March 10th, thousands of Tibetans from all walks of life, whether you're nomad, farmer, layperson, woman, man, young, old, gathered in Lhasa to protect His Holiness Dalai Lama because he was invited for an event at a Chinese camp nearby. Tibetans feared that he could be assassinated, he could be arrested, he could be imprisoned because His Holiness the Dalai Lama is life and soul of Tibetan people. His Holiness Dalai Lama is the beacon of hope of the Tibetan people. His Holiness Dalai Lama is the identity of Tibetan civilization. Hence, we had to protect him. To protect him, thousands of Tibetans surrounded Potala Palace, Norbulingka, saying, "China, get out of Tibet. Tibet belongs to Tibet." That was our slogan in 1959. Even after 65 years, we say the same thing. Tibet belongs to Tibetans. Chinese should leave Tibet. That we must remember. After that, His Holiness had to flee to India. But according to Chinese military archive, 87,000 Tibetans were killed from the month of March to September. 87,000 Tibetans. Later, after the occupation, up to a million Tibetans died, perished because of hunger, because of starvation, because of torture, and many were killed. Many committed suicide. That we must all remember. Now, even after the occupation of Tibet, even after 65 years, not only we are here to remember, but also remind the world that we are still standing today on our feet with our flag, with banners, with our spirit high, saying Tibet belongs to Tibetan people. China should leave Tibet. That we must remember and remind the rest of the world. That's why we gather here. Today, we all know about the incident in Dege, a tragedy unfolding. What the Chinese government is trying to do is they are building a dam which will submerge many, many Tibetan villages, many, many Tibetan monasteries. Now, I'm sure you all have seen footages of Tibetan monks and lay people on their knees begging to Chinese officials, "Please let us stay in our own homes. This is where we lived. This is where we were born. This is where our fathers, parents, grandparents, great-grandparents were born and lived and died. This is precious for us. This is where we have emotional connection. This is where the legacy of our generations of Tibetans were written." But Chinese government and Chinese companies say, "No, we will build a dam and submerge all these villages, submerge all these monasteries." For what? For electricity, for hydropower. Do we need electricity in Tibet? Do Tibetans need electricity in Tibet? No. Chinese have built 400 dams in Tibet. Combinedly, we have more electricity than needed in Tibet. We have surplus of electricity. We don't need any more dam in Tibet. This dam is built simply to profit Chinese companies, to profit Chinese people. That's why Chinese government is not ashamed. They say this is West-East project, meaning from the western part of China, that's Tibet, they want to build hydropower take electricity towards east of China to the Chinese people, to Chinese companies. At what cost? At the cost of Tibet's environment, at the cost of Tibetans' livelihood, at the cost of Tibetan culture and civilization and our monasteries. Normally, monks, when they are on their knees, when they do prostration, they do it to high lamas, to the statue of Buddha. Today, they are doing it to Chinese officials. That shows that we are still very peaceful. We are begging them. Still, Chinese officials say, "No, we are going to drown your house. We are going to drown your monastery. We are going to drown your memory. Memory of your past life, memory of your childhood. We are going to drown it and make you disappear from this place. Make you go away from this place." We don't need a dam. We don't need electricity. They are doing simply for their profit. That we must remember and let the world know the injustice that is taking place in Tibet. The Tibetans are repressed. Tibetan civilization is destroyed for their profit. And they don't care what we say, what we do. That's why we gather here in Boston to remind Beijing that no matter how repressive you try to impose on Tibetans, we will never forget. We will remind the world that Tibet belongs to Tibetan people. China should not be in Tibet. That is the slogan of March 10, 1959, and that is the slogan even today. With that spirit, with that sense of our duty, a day will come when Tibet will be free and freedom will be restored for Tibetan people. ཐུགས་རྗེ་གནང་།